ཨོ་ཁེ། ད་ང་ད་ལྟ་དེ་ནང་ནས་མར་ད་ལྟ་རང་དེ་སླེབས་ཡིན། ད་དེ་ཀེ་ཧྥེ་གསར་པ་དེ་སླེབས་ཡོད། ཀེ་ཧྥེ་བིཊ་ལབ་དེ་རེད། འདི་ཀེ་ཧྥེ་དེ་བོད་པ་ཁོ་རང་ཅིག་རེད་རོ། ཨ་ནི་ད་ལྟ་དེ་ལམ་ཁ་དེ་དེ་ག་རང་རེད་པས། འདི་ཕར་སེ་སིན་རྡོ་རེད་རོ། སིན་རྡོ་རེད། ཨ་ནི་འདི་གཉིས་ཕར་འགྲོ་ན་རོ་བིར་ཀོ་ལོ་ནི་སླེབས་ཀྱི་རེད། ང་ཚོ་བིར་གཞིས་ཆགས་སླེབས་ཀྱི་རེད་བ། ཨ་ནི་ཀེ་ཧྥེ་དེ་དེ་ག་རང་ལ་ཡོད་རེད་དེ། ཤོད་དང་། ཀེ་ཧྥེ་ག་ཅིག་ཨེན་ཊི་རན་སི་དེ་དེ་ག་རང་རེད། ཨ་ནི་ཁྱེད་རང་ཚོ་སྦག་སྦག་ཡིན་ནའི་རེད། ག་རི་ཡིན་ནའི་རེད། ག་རེ་ཁྲིད་སླེབས་ཨ་ནི་སེམས་ཁྲལ་བྱེད་ཡ་མ་རེད། པར་ཀིང་ཆེ་ཐག་ཆོད་ཅིག་ཡོད་རེད། སྦག་སྦག་པར་ཀིང་དེ་ག་རང་འགྲོ། ག་རི་ག་ཅིག་པར་ཀིང་པུ་ར་བ་ལ་ཡོད་རེད་ཡ། སེམས་ཁྲལ་བྱེད་ཡ་ཡོད་མ་རེད། ཀེ་ཧྥེ་གསར་པ་དེ་ག་རང་རེད། ང་ད་ལྟ་འདི་ནང་ལོགས་འཛུལ་ཡ་ཡིན། ཁོ་རང་ཚོ་ག་ཅིག་ཀེ་ཧྥེ་དེ་ཅིག་བི་ཌིའོ་ཞིག་བྱེད་ཡ་ཡིན་རོ། ཨ་ནི་འོ་དེ་ཁྱེད་རང་ཚོར་སྟོན་གོ། ཀེ་ཧྥེ་ག་འདྲས་ཡོད་མེད། ཀེ་ཧྥེ་འདི་གསར་པ་གསར་རྐྱང་རེད། ཨོ་ཁེ། ད་ང་ད་ལྟ་དེ་ཅོ་ར་པེན་ག་ཅིག་ཀེ་ཧྥེ་སླེབས་བསྡད་ཡོད། ཀེ་ཧྥེ་བིར་ར། ཀེ་ཧྥེ་བིར་ལ་སླེབས་བསྡད་ཡོད། ད་ད་ལྟ་ཅོ་ར་པེན་གྱིས་ང་ལ་ཀོ་ཧྥི་སྤྲད་འོང་ལ་ཟེར་ཡ། ད་ད་ལྟ་ཀོ་ཧྥི་འདི་བཟོ་འདུག་ཀོ་ཧྥི་མེ་ཤིན་འདི་རེད། ཁྱེད་རང་ཚོ་ལྟ་བ་ཡིན་ན། ག་རེ་ཀ་ས་ཌི་ཨོ། ཀ་ས་ཌི་ཨོ་ལ་ཀོ་ཧྥི་མེ་ཤིན་འདི་རེད་ཤག་དེ། ཀོ་ཧྥི་སླེབས་བསྡད་ཤག་དེ་ས་ཆ་འདི་ལྟ་བ་ཡིན་ན་ས་ཆ་དཔེ་སྐྱིད་ཉག་པོ་ཞིག་འདུག་རོ། ག་ཅི་ལབ་ན་འདི་བ་པུ་ར་སྤང་ཁ་དང་འདི་ཌིས་ཊར་བན་སི་ཅི་ཡང་ཡོད་མ་རེད་ཡོ། ཁྱེད་རང་ཚོ་ལྟ་བ་ཡིན་ན། ཀེ་དེ་ས་ཆ་དེ་ལྟ་ན་ཁྱེད་རང་ཚོ་རོ། ས་ཆ་ཆེ་ཐག་ཆོད་ཅིག་ཡོད་རེད། ཕེ་མི་ལི་མཉམ་དུ་སླེབས་ན་འགྲིག་ཤག་རོ། ཕེ་མི་ལི་མཉམ་དུ་སླེབས་ན་འགྲིག་རེད། ད་སུ་མཉམ་དུ་སླེབས་ན་འགྲིག་ཤག་སྤུ་གུ་ཆུང་ཆུང་མཉམ་དུ་སླེབས་ན་འགྲིག་ཤག་གྲོགས་པོ་གྲོགས་མོ་སུ་མཉམ་དུ་སླེབས་ན་འགྲིག་ཤག་རོ། བསྡད་ས་དཔེ་སྐྱིད་ཉག་ཚང་མ་སོ་ཕ་རེད། སོ་ཕ་བྱས། ཨ་ནི་དེབ་ཚོ་ཀློག་ཡ་ན་དེབ་འདུག་དེ་ཀེ་ཧྥེ་བིར་རེད། པེ་ར་ཤུཊ་ཡོད་རྒྱུ་ཁྲིད་པ་དེ་གང་ལ། མེ་ནུ་ང་ཚོ་དེ་ལ་འདུག་བ། པི་ཛ་འདུག་ཆི་ཀེན་པི་ཛ། ཝེཇ་པི་ཛ། མར་གེ་རི་ཊ་པི་ཛ། བར་གར། ཕ་རའི། སེན་ཝིཆ། པེན་ཀེག་ད་འདི་ཚང་མ་འདུག་ད་དེ་ལ། ད་དེ་ལ་མི་འདི་ས་ཆ་ཕྱི་ལོགས་སུ་སྟོན་དགོས་རོགས། འདི་ག་ཅིག་ཨེ་རི་ཡ་ཕྱི་ལོགས་ཅིག་ངེད་ཀྱི་ཕེ་མི་ལི་དང་སྤུ་གུ་ཁྲིད་འགྲོ་ལབ་འདུག་ངས་ག་ལ་འོ་ལ་ན་མི་འདི། དོན་དག་ཡོད་རེད་ད། འདི་བ་ང་ཚ་སྤང་ཁར། ད་དེ་ལ་དགོང་དག་བོན་ཕ་ཡར་བཏང་ཡ་ད། ཨ་ནི་སོ་སོ་ཡོད་ར། ཕེ་མི་ལི་དང་ད་ག་འདྲ་ཡིན་ནའི་ལས་ཀ་མིན་ཐུགས་སྤྲོ་འགྲོ་བཏང་ཡ་ཡིན་ན་རེད། ག་འདྲ་ཡིན་ནའི་ར་གེ་ཌ་རིང་ག་འདྲ་ཡིན་ནའི་ཚང་མ་བྱས་འདུག་སྦུག་ལ་ཁ་ལག་ཟ་ཡ་ཡོད་ར། ཕྱི་ལོགས་ལ་བི་ད་ད། ད་ལྟ་དེ་ལ་རྐུབ་བཀྱག་དེ་དུས་ཚོད་ཁ་བྱང་བཞག་ཡ་མ་རེད། རྗེས་ལ་བཞག་ཡ་རེད་ཡོ། རྐུབ་བཀྱག་དང་བོན་ཕ་ཡར་དེ་ཚོ་པུ་ར་དེ་ལ་བྱས་རེད། འདི་བ་གང་ས་སྟོང་པ་སྟོང་རྐྱང་རེད། ད་ས་སྟོང་པ་སྟོང་རྐྱང་རེད། དགོང་དག་སན་སེཊ་བིའུ་དེ་ངས་ཁྱོད་རང་ཚོ་ལ་སྟོན་འོང་རོ། དགོང་དག་ག་ཅིག་བིའུ་དང་དགོང་དག་ག་ཅིག་ཨིན་ཝའི་རོན་མེན་ཊི་ག་འདྲ་ཡོད་མེད་འདི་ང་ཚོ་སྟོན་དགོས་ཁྱོད་རང་ཚོ་ལ། ཨོ་ཁེ། ད་ང་ད་ལྟ་དེ་ཅོ་ར་པེན་གྱི་ཀོ་ཧྥི་སྤྲད་ཟེར་རོ། ད་ངས་ཀོ་ཧྥི་དེ་བཏུང་གི་བཏུང་གི་ཨ་ནི་ཁྱེད་རང་ཚོ་འགྲེལ་བཤད་ཞིག་རྒྱག་རོ། ཀེ་ཧྥེ་བིར་ལབ་ཞིག་འདུག་འོ་དེ་ནང་ལ་མི་འདི་ཁྱེད་རང་ཚོ་ག་ལབ་རེད། བར་ཐ་ཌེ་སེ་ལེ་བྷི་རེ་ཤན་བྱས་དེ་འདྲ་ཡོད་ར། འོ་དེ་བུ་ཀིང་བྱས་འདུག་རོ། མཉམ་དུ་བུག་ལོན་ཆ་བྱས་དེ་འདྲའི་ག་ཅིག་ཡང་གེ་ཌ་རིང་འདུག་ད་མུ་ཝི་ལོན་ཆ་བྱས་ག་ཅིག་གེ་ཌ་རིང་དང་ཝོག་ཤོབ་དེ་འདྲའི་ག་ཅིག་ཡང་ཁྱོད་རང་ཚོ་དེ་བུ་ཀིང་བྱས་ན་འོ་དེ་གང་ཚོ་བྱས་འདུག་ག་ཅིག་ལབ་ན་མི་འདི་འདི་ས་ཆ་འདི་ཆེན་པོ་ཡོད་རེད། འོ་དེ་ཕྱིན་ལབ་དགོས། གཞན་པ་ས་ཆ་ཆུང་ཆུང་ཡོད་ན་ཡང་དེ་བྱས་ག་ཆགས་ཀྱི་མ་རེད། ས་ཆ་ཆེན་པོ་ཡོད་རེད། བ་ལ་ཆེན་པོ་ཅིག་ཡོད་རེད། ག་མདུན་ནང་ལོགས་ལ་ཀོ་ཧྥི་བཏུང་ས་ཆེན་པོ་དཔེ་ཡོད་རེད། འདི་འདུག་ཧ་རེ་ཀེག་དང་དེ་ཚོ། ད་དེ་ཚོ་ཀེག་དེ་ཚོ་ང་ཚོ་ཕེ་རེཤ་ཕེ་རེཤ་རེད། བད་ཁོ་ར་ཁོང་ཚོ་རང་གི་དེ་ནང་ལོགས་བཟོ་གི་ཡོད་རེད་ཡ། ནང་ལོགས་བཟོས་དེ་ལ་ཞག་གེ་ཞག་གེ་བྱེད་ཀྱི་ཡོད་རེད་ད། འདི་འདི་རོ། འདི་ཚོ་ཕེ་རེཤ་བྷི་རེཌ་རེད། ཕེ་རེཤ་བྷི་རེཌ་རོ། ཕེ་རེཤ་བྷི་རེཌ། ཡང་འདི་ཁྱེད་རང་ཚོ་ཡང་འདི་ནང་ལ་ཨོ་ཌར་བྱས་དེ་ཚོ་གང་ཚོ་ཡང་ན་ཡང་དེ་ཚོ་བྷི་རེཌ་དེ་ཚོ་ཨོ་ཌར་བྱས་ཡོད་རེད་རོ། ཁ་ཐུག་ཁ་ཐུག་རོ། རའིཊ། ད་ང་ད་ལྟ་དེ་ཅོ་ར་པེན་གྱིས་ནི་ད་ལྟ་དེ་ཀེག་དང་ཚོ་ཡོད་ར། མ་ཧྥིན་ཡིན་ན་རེད། ཌོ་ནཊ་ཡིན་ན་རེད། འོ་དེ་ཚོ་གང་ཚོ་ཊ་རའི་བྱེད་རོགས་བྱེད་ལབ་ཤག་འོ་དེ་ང་ད་ལྟ་སྤྲད་སོང་། ཊེ་བལ་སྒང་ལ་མར་སྟོན་འོང་རོགས་ཚང་མ་ལོ་མི་འདི། ཝའོ་དེ། པི་རེ་ཛེན་ཊི་བྱེད་ས་རེད་ད་གང་ས་ཡོད། ད་ང་དང་པོ་མི་འདི་ག་རེ་གོ་འདི་ག་མིང་འགྲེལ་བཤད་རྒྱག་དགོས་རོགས། འདི་མ་ཧྥིན་ལབ་དེ་རེད། ཨ་ནི་འདི་བྷ་རའུ་ནི་རེད། འདི་བྷ་རའུ་ནི། ཨོ་ཁེ། ཀེ། འདི་བླུ་བེ་རི་ཆིས་ཀེག་རེད། ཨ་ནི་ད་འདི་ཡང་ངའི་མིག་ཟུག་ས་གྱུར་ད། འདི་མར་བལ་ཀེག་རེད་རོ། ཌོ་ནཊ། ཅོག་ལེཊ་ཌོ་ནཊ། ད་འདི་ང་ཚོ་ང་ཊ་རའི་བྱས་རེད་རོ། ཞིམ་པོ་འདུག་ང་རང་གི་རི་བིའུ་བྱས་ཡིན་རོ། དང་པོ་རང་མི་འདེ། དང་པོ་འདི་ཊ་རའི་བྱེད་བཅུག་པ་གཅིག་ཁྱེད་རང་ཚོ་མི་འདེ། འདི་ང་མིག་ཟུག་ས་སོ། ཁྱེད་རང་ཚོ་མཉམ་དུ་ཡིན་ད་ལོ་འདི་ངས་རེད་བའོ་རོ། ཨེ་ཤི་ཟེར་དུ་དེ། ཨ་མ་འདི་ལས་ཞིམ་པོ། མངར་མོ་ཅིག་ཟ་སོ། ད་ཡི་ཏིས་ཅིག་ཏིས་སོང་ལ། མར་བལ་ཀེག། མར། མར་དང་དེ་ཚོ་བྲོ་བ་དེ་ཡོད། ཞིམ་པོ་འདུག་ད་མ་ཕིན་ཊ་རའི། མ་ཟིག་གོ། ཀོ་ཧྥི་ཏིས་བཏུང་ཆོག་ཁྱེད་རང་ཚོ་ག་རེ་ནས་ཀེག་ག་འདྲས་འདྲ་ཅིག་ཡིན་ན་ད། ཀེག་ཁ་ཤས་ཡོད་རེད་ཀྱི་ཡང་གྲང་མོ་གྲང་མོ་ཟ་ཡ་འགྲོ་བྱེད་ར། ཀེག་ཁ་ཤས་ཡོད་རེད་ད་ཡང་ཚ་བོ་རང་ཟ་ན་ཞིམ་པ་ཡོད་རེད་ད། ང་ཚོ་ད་ལྟ་ང་འགྲོ་ཡིན་ན་ཡང་གང་ཚ་ཚ་བོ་ཚ་བོ་དེ་ཚོ་རིགས་འདི་ཚ་བོ། འདི་ལྟར་ཚ་བོ་དེ་འདྲ་ཟ་འོང་འདི་གྲང་མོ་འགྲོ་ཟ་ན་ཞིམ་པོ་ཡོད་རེད་ཡ། གཞན་པ་འདི་ཚ་བོ་འདི་ཚ་བོ་འདི་ཚ་བོ། དེ་ཚོ་གང་ཚ་དོ་གཞན་པ་རིགས་དེ་ཚོ་གང་ཚ་ཚ་བོ་རང་ཟ་ན་འདི་ཏྲེ་སི་ནས་རེད་ག་རེ་ཡིན་ན་བད་ཁོ་ར་ཡག་ག་ཡོད་རེད་ཡ། ཚ་བོ་ག་རེ་ཟ་དམ་དེ་ནི་ནང་ལོགས་ག་རེ་བླུགས་ཡོད་མེད་ད་གང་ཚ་ཕ་ལེ་ཝར་གང་ཚ་ལིག་རེད་ད། ཁ་ནང་བོ་ཆེ། ཁ་ནང་བོ་ཆེ་ཅོག་ལེ་ཊ། ཨོ་ཅོག་ལེ་ཊ་དེ་ཚོའི་ར་ཁ་ནང་ཁོ་ར་མ་དོན་ལས་ཅོ། གཞན་པ་དེ་གྲང་མོ་ཟ་ན་ཡིན་དེ་དྲག་པོ་དྲག་པོ་འབྲེལ་བ་ཁོ་ར་ཡོད་མ་ཧ་གོ་ར་ཁུངས་མ། དེ་འདྲ་བོ་ཅིག་ཡིན་ན་ར་ད་བླུ་བེ་རི་ཆིས་ཀེག་ལ་དེ་ཚོ་གྲང་མོ་ཟ་བར་ཨ་མ། ངེས་པར་དུ་ཊ་རའི་བྱེད་ག་བྱེད་རོགས་གནང་། འདི་བིར་ཁོ་ར་ནང་ལོགས་རེད། བོད་པ་རང་ག་ཅིག་རེད་འདི་ཡོད། ཨ་ཁྱེད་རང་ཚོ་རྗེས་ལ་ག་ལ་འོ་རེད་འདི་ག་ལ་འོ་རེད་ཅིག་གེ་ཐ་རིང་ཡིན་ནའི་རེད་ག་རེ་ཡིན་ནའི་རེད། ཨ་ནི་ཀེག་དང་ག་རེ་ཡིན་ནའི་པུ་ར་ཧོལ་སེལ་འགྲོ་ཅི་ནི་ག་ལ་འོ་རེད་སློབ་གྲྭ་ཡིན་ནའི་རེད་ག་བ་ཡིན་ནའི་མི་འདི་དེ་འདྲའི་མངགས་ཡ་ཡོད་རེད། ད་ཀེག་དང་བྲེད་དང་དེ་ཚོ་ཡོད་རོ། བྲེད་དང་དེ་ཚོ་ངས་ད་ཅི་སྟོན་སོང་། འོ་དེ་ཚོ་གང་ཚོ་ཧོལ་སེལ་འགྲོ་ཅི་ནི་མངགས་ཡ་ཡོད་རེད་ཡ། ཁོ་ཚོས་བཟོ་གི་ཡོད་རེད། འདི་ང་ཚོ་ཚ་བོ་ཚ་བོ་ཟ་དགོས། ཁ་ནང་པུ་ར་ཅོག་ལེ་ཊ་ང་ཚོ་འདི་དོ། ཨ་ཙི། དབུགས་བཏང་ལ་སོ་ནི། ཝ་ཟི། ཀིའུ་གྲངས་ཀ་དང་ཟི་རི་ཚེ་རབས་ཀིའུ་གྲངས་ཀ་དང་ཅོག་ལེ་ཊ་དང་ཆིས་དང་དང་ཟེ། ཀེག་པུ་ར་ཟ་སྟ། མིང་ག་རེ། བསྟན་འཛིན་ལྷ་མོ། བསྟན་འཛིན། ལྷ་མོ། ལྷ་མོ་ག་བ་ནས་རེད། ཅོན་ཏ་ར། ཅོན་ཏ་ར་རེད། ཨོ་རབ་དེ་ན་དེ་མ་ཕིན་ཚེ་དེ་དེ་དེ་ཟ་ཡོད་ལ་དེ་དེ་བི་ལོག་ན་ལིག་དེ་ཞེ་མ་ལིག་མ་ད་གི། ཁྱོད་ར་ལྟ་ཡ་མ་རེད། དེ་རིང་ཁྱོད་ར་ལྟ་ཡ་ཡོད་ད། ཁྱོད་ར་ལྟ་ཡ་ཡོད་ད། ཨ་བུ་ཀ་མོ་བི་ལོག་ན་ལ། ལྟ་ལོ་རྗེས་ལ་ལྟ་ལོ། ལོ། ཨོ་རའིཊ། ད་ངས་ད་ལྟ་ཁྱོད་རང་ཚོ་ལ་མི་དེ་ངས་ཁོ་རང་ཚོ་གི་ཐབ་ཚང་སྟོན་འོང་རོ། ཨ་ནི་ཐབ་ཚང་ནང་ལ་ཅ་ལག་ག་རེ་ག་རེ་ཡོད་མེད་ཁོ་རང་ཚོ་དེ་ཀེག་དང་དེ་བཟོ་ཡ་དེ་ཚོ་གང་ཙམ་དེ་ཐབ་ཚང་ནས་བཟོ་གི་ཡོད་རོ། འོ་དེ་ངས་ཁོ་རང་ཚོ་ཅ་ལག་ག་རེ་ག་རེ་ཡོད་མེད་ཁྱོད་རང་ཚོ་ལ་སྟོན་འོང་རོ། ད་ང་ཚོ་ཐབ་ཚང་དེ་ལ་ངོ་སྤྲོད་ཆུང་ཆུང་བྱས་ན་རོ། ད་ང་ཚོ་ཐབ་ཚང་དེ་ད་ལྟ་ད་ལོ་ཅ་ལག་ཚང་མ་དེང་སང་དེང་དུས་ཅ་ལག་ང་ཚོ་ཀེག་བཟོས་ན་ཨོ་ཝན་དེ་ཚོ་ལེ་ཊེསི་ད་ལྟ་ང་ཚོ་མིག་སི་བཏང་ཡིན་ན་ལེ་ཊེསི་ཚང་མ་ཡོད་ར། ད་ངེད་རང་ཚོ་ཅ་ལག་ཞིག་སྟོན་འོང་ར། ད་འདི་འགྲོ་ཡིན་ན་ད་མིག་སར་ལས་ང་ཚོ་ཨ་ཊ་རྫི་ས་ད་ང་ཚོ་ཀེག་གི་ད་ག་ཅིག་མིག་སར་ཅིག་བཟོ་ཡག་བཟོ་ང་ཚོ་འདི་ན་བཟོ་གི་རེད། ད་འདི་ནི་ཡར་ཕེབས་ན་འགྲོ་ར་ང་ཚོ། ད་འདི་ཨི་ལེག་ཊིག་ཨོ་ཝན་རེད། ང་ཚོ་ཨོ་ཝན་འདི་ནང་ལ་ང་ཚོ་ད་བྲེད་ཆེ་ད་ང་ཚོ་བར་གར་བན་ད་ཨ་ནི་བུ་ཁེ་ད་ཕ་རེན་ཆི་བྲེད་ང་ཚོ་འདི་ན་བཟོ་གི་རེད། ད་ལྟ་འདི་ཕྱིན་ང་ཚོ་བན་ཅིག་བཟོས་ཡོད། བྲེད་བཟོས་ཡོད་ལྟོས། ཨ་འདི་ང་རང་ཚོ་ཤེཕ་གི་ནང་དེ་ཡང་སྐྲ་དེ་རེད། ད་ཕ་རེན་ཆི་ཕ་རའི་ཞིག་སྐྲ་དེ་རེད། ད་འདི་ང་ཚོ་སྣུམ་གྱི་ཅ་ལག་བཏགས་ས་རེད། ད་འདི་སྣུམ་གྱི་ཅ་ལག་བཏགས་ས་རེད། དེ་ལ་ང་ཚོ་ཤ་ཡོད་དང་ཤ་མེད་འདི་ཚོ་ང་ཚོ་ལོགས་ཀ་ལོགས་ཀ་བྱས་ཡོད། ད་འདི་གཅིག་ཤ་ཡོད་སྐྲ་ན་གཅིག་ཤ་མེད་འདུག་ཝེ་གན་ཡིན་ན་ཡང་འདི་ཚོ་ལ་དཔེ་གཙང་མ་བྱས་ང་ཚོ་ལས་ཀ་བྱས་ཡོད་རོ། ད་འདི་ང་ཚོ་གཞན་ཨོ་ཝན་རེད། ང་ཚོ་ཤེཕ་གིས་ད་ལྟ་ཀེག་བཟོས་དེ་རེད། སི་པོན་ཇི་ཀེག་སི་པོན་ཇི་ཀེག་ད་འདི་ང་ཚོ་ཨོ་ཝན་ཀེག་བཟོས་སོང་ཙང་ང་ཚོ་འདི་ན་བཟོ་གི་རེད། ཨ་འདི་བ་འདི་པུ་ཕར་ལབ་ན་ང་ཚོ་ན་ཀེག་འདི་ཚོ་ཨ་ཊ་འདི་ཚོ་ལང་ང་ཆེད་དུ་ཊེམ་པ་རེ་ཅར་ཏག་ཏག་བཞག་དོ། ད་འདི་ང་ཚོ་འདི་ན་བཟོ་གི་རེད། ངའི་ཤེཕ་གཞན་པ་འདི་ད་ད་ལྟ་འདི་བཟོ་ད་ད་པི་ཛ་དང་ཀེ་རོ་ཊི་ཀེག་འདི་ཞིག་གཟིགས་དང་། འདི་ག་རེ། ཀེ་རོ་ཊི་ཀེག་ཀེ་རོ་ཊི་ཀེག་ཀེག་དང་འདི་ཅི་ཀིན་པི་ཛ་མི་ཌི་ཡམ་སའི་ཛི་དང་ཟེར་དང་། 9་ཨིན་ཆི་རེད། ད་དེ་ལྟ་ན་ང་ཚོ་ད་མེ་ཤིན་ཚང་མ་འདི་ད་ཐབ་ཚང་ནང་ང་ཚོ་གཙང་མ་ཞུ་ཉར་ཡོད་ར་སི། ད་འདི་ང་ཚོ་སེན་ཝིཆ་བཟོ་ས་རེད། སེན་ཝིཆ། ཨོ། ད་མིཊ་མིག་སར་མིཊ་གྷ་རའིན་ཌར་བྱེད་ས། ད་ང་ཚོ་བན་ནང་ལོ་ཡོད་ཀྱི་ད་ང་ཚོ་ཚལ་འདི་ང་ཚོ་འདི་ང་རང་ཚོ་རང་ཞིང་ཁ་བཏབ་པོ་རེད་ཡ། བད་པིའོར་ད་ཨོར་གེ་ནིག་རང་རེད་ཡ། ནི་འོ་མ་འགྲོ་ཡིན་ན་ད་ལྟ་ང་ཚོ་ད་འདི་འོ་མ་དེ་ང་ཚོ་ད་ནམ་རྒྱུན་ཀོ་ཧྥི་བཟོས་འོ་མ་དེ་ཡག་འགྲོ་དོ། ཇ་བཟོས་ནས་རེད། ཀེག་ནང་མིག་སི་བཏང་ཡང་ཚོ་འོ་མ་ང་ཚོ་ད་ལྟ་བ་ཕྱུགས་རང་ང་ཚོ་རང་བ་ཕྱུགས་ཡོད་རེད་ཡོ། འདི་ནས་འོ་མ་ཞུས་ཚང་མ་ང་ཚོ་ད་གཙང་མ་གཙང་རྐྱང་ལས་ཚང་མ་གཙང་མ་བྱས་ནི་ཨོར་གེ་ནིག་རང་རེད། རང་ཚོ་གང་མང་ཕེབས་རོགས་གནང་ད་དེ་ལ་ཐུགས་རྗེ་གནང་། ག་ལེ་ག་ལེ་ག་ལེ། ང་ཀྱང་། པེན་ལ་གཅིག་བྲིས་ད། པེན་ལ་གཅིག་བྲིས་ད། པིས། པིས། འདི་དགོས། ཤེལ་སྒོ་ཕྱེ། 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 ལེ་ལེ། ཤེལ་སྒོ་ཕྱེ་ད། ཤེལ་སྒོ་ཕྱེ་ད། ཨེ་འདི་ཕྱེ། ད་ཁ་ཚུར་ཤེལ་སྒོ་མེད་ན་ཨེ་འདི་ཕྱེ་སྟེ་ཕྱི་ལོགས་ནས་ཨ་ཕྱེ། ཕྱི་ལོགས་ནས་ཨམ་ཕྱེ། ཨེ་འདི་ཕྱེ་སྟེ་དེ་དེ། ཨམ་ཕྱེ། ཕྱེ་ད། ད་གཞན་པ་ཅིག་ཨའི་ཊམ་གཞན་པ་ཞིག་འདུག་ར། འོ་དེ་མིང་ལ་ག་རེ། Drums of Heaven། ད་དེ་ཡང་ད་ཅི་ཀིན་ག་ཅིག་རེད། ཡིན་ནའི་མིང་དེ་Drums of Heaven བཞག་ཤག་ད་དུས་ད་དུ་ག་ལ་དངོས་གནས་ཧེ་ཝན་འདུག་སྟེ་ད་དེ་ཡོ་ཡག་པོ་ཞིག་ལྟ་ན་ངས་ཁྱོད་རང་ཚོ་བི་ཌིའོ་མཐོང་ཡོད་ཀྱི་རེད། དེ་ག་ཅིག་ཡོ། ད་ངས་Drums of Heaven ཅིག་ཊ་རའི་བྱེད་དགོས་རོ། ཊ་མེ་ཊོ་མང་པོ་བླུགས་ཤིག་དེ་ན་དོ། ཨ་ཅི་ཟ་དེ། ཅི་ཀན་ཡང་ཞིམ་པོ་འདུག་དེ་གྲེ་བི་བྱས་ཀེབ་སི་ཀམ། ཀེབ་སི་ཀམ་དེ་མང་པོ་བླུགས་ཤིག་ར། འདྲ་མི་འདྲ་མང་པོ་འདུག་འདི་ཞིམ་པོ་འདུག་ཝའོ། ད་ལྟ་ཁྱེད་རང་ཚོ་ཊ་རའི་བྱེད་ག་ཡོང་རོགས་བྱེད་ཚང་མ་རོགས། Thank you. Alright, ད་ད་ལྟ་དེ་ད་ལཱ་སི་ཊི་བི་ཌིའོ་དེ་མཐའ་མ་དེ་རེད། ད་ཁོ་རང་ཚོ་གི་ད་ལྟ་ཅིག་ཁོ་རང་ཚོ་ཅིག་སི་པེ་ཤལ། Devil Chicken. Devil Chicken Wings. Devil Chicken Wings ལབ་ཀྱི་འདུག་ད་དེ་ཁོ་རང་ཚོ་ཅིག་སི་པེ་ཤལ་རེད་ཤག་རོ། ད་འོ་དེ་ང་ཅིག་ཊ་རའི་བྱས་ཡིན། ང་ནི་ཅི་ཀན་དགའ་བོ་ཡོད། ཁྱེད་རང་ཚང་མ་ཧ་གོ་གོ་བ་རེད། ཅེ་ལི་མི་གི་ཤོད་པིར་ད། ཅེ་ལི་མི་གི་ཤོད་ཅེ་ལི་ཡ་ཐེ་ཡ་ཅེ་ལི་ལམ་པ་རེད་དེ། KFC flop, KFC. KFC flop. KFC flop བཏང་ས་ད། ཨ་ཞིམ་པོ་འདུག་ད་དེ་འདྲ་ཡོད་བ། འདི་ཀེ་ཧྥེ་འདི་སང་ཉིན་ཨོ་པ་ནིང་རེད། སང་ཉིན་ཁྱེད་རང་ཚོ་གང་མང་མང་ཕེབས་རོགས་བྱེད་རོགས། འདི་ཀེ་ཧྥེ་འདི་ཅིག་སོ་སོ་ལྟ་ཡ་རོགས། ངས་གཅིག་པུ་ལབ་པ་ནང་བཞིན་མེད་པ་བྱེད་རོགས། ཁྱེད་རང་ཚོ་ཚུར་སླེབས་ཡ་ཡོད་རེད། དེ་ལ་བེ་ཀ་རི། ཀེག། པི་ཛ། ཅི་ཀན། ཌེ་ཝིལ་ཅི་ཀན། ཀོ་ཧྥི། ད་མང་པོ་ཅིག་རག་གི་རེད་ཡ། དེ་ལ་ཧོལ་སེལ་ཧོལ་སེལ་དུ་ཡོད་རེད། བྷི་རེ་ཌི་དང་དེ་ཚོ་རོ། ཌོ་ནཊ་དང་མ་ཧྥིན་ཡང་ཧོལ་སེལ་མཉམ་དུ་རེད། ཌོ་ནཊ་དང་མ་ཧྥིན་ཧོལ་སེལ་བྱས་ཡ་རེད་ཡ་ཁོ་ཚོ་གིས། ད་སུ་སླེབས་པ་ཡིན་ན་ནི་ཁྱེད་རང་ཚོ་དེ་ལ་ཁོང་ཚོ་གི་སར་བིས་དེ་དཔེ་ཡག་པོ་འདུག་རོ། ཟ་ཁང་ལས་ཀ་བྱེད་མཁན་མང་པོ་དཔེ་འདུག་ཨ་ནི་ཚང་མ་ལོ་གང་མང་མང་ཕེབས་རོགས་བྱེད། ངས་ཅིག་སབ་སི་ཀ་རའི་བར་ལབ་དགོས་རེད། སབ་སི་ཀ་རའི་བར་མེད་ན་བི་ད། འོ་ཚོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨོ་ཀེ། སང་ཉིན་རེད་ལ། སང་ཉིན་ཡ་སླེབས་ཐུབ་པ་ལ་ངའི་མིང་བཏོན་དམ་ལ་ཁྱེད་རང་ཚོར་10%་ཨོཕ་ཡོད་རེད། སང་ཉིན་གཅིག་པུར་ད་ལྟ་དེ་ཡང་། སང་ཉིན་གཅིག་པུར་འདུག་ད་བིར་ད་ཅོང་ད་ར་ཏའི་ཅོང་གང་ནས་སླེབས་ཡོད་ན་ད་ཐག་རིང་པོ་ད་ཞེ་དྲག་སླེབས་ཐུབ་མ་རེད་བ། འདི་ཨེ་རི་ཡ་ནང་ངས་བརྗོད་རོགས། ཨ་ནི་ཁོ་རང་ཚོ་ལ་10%་ཨོཕ་ཡིན་ལ་ཟེར་ནས་ངའི་མིང་བཏོན་མ་ཐུབ་ཇོ། ངའི་མིང་མ་བཏོན་ན་10%་ཨོཕ་ཡོད་མ་རེད་ད་ཁྱེད་རང་ཚོ། ཡ་ཡ། ཨ་ནི་ཚང་མ་ལོ་thank you for watching. ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཡིན་གཅིག་མིན་གཅིག་ཀེ་ཧྥེ་བིར་ལ་སང་ཉིན་ཕེབས་རོགས་བྱེད་ཚང་མ་ལོ། ཡ་ཡ། བའི་བའི། འདི་གཅིག་ཟ་ཆོག་ཅིག།